ང་སེམས་གཏིང་གི་ཚོར་སྣང་ཤུགས་ཆེན་པོ་ཞིག་སྒང་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ལ་ཞུ་ཡ་ཅིག་ཡོད། ད་ལྟ་འདི་སྐབས་ལ་ང་ཚོ་འོས་བསྡུ་ཆེན་མོ་ཐུག་བསྡད་པ་རེད། ད་དེ་གི་དཀྱིལ་མ་དེ་རེད། དེ་འདྲ་ཡིན་དུས་ད་ལོ་སྔོན་འགྲོ་གི་གནས་སྟངས་འགྲོ་བའི་སྐབས་དེ་ལ་སློབ་གྲྭ་ཁག་གི་ནང་ལ་གནས་སྟངས་མ་འདྲ་བ་ཞིག་བྱུང་སོང་། བྱས་ཙང་དེ་འདྲ་ཡིན་དུས་འདི་སྟེང་ནས་དོགས་སློང་ཅིག་མ་བྱེད་ཁ་མེད་ཀྱི་གནས་སྟངས་ཡོད། དཔེ་མཚོན་ཅིག་བཞག་ཡིན་པ་ཡིན་ན། རྡ་སྟེང་བོད་ཁྱིམ་སློབ་གྲྭ་གི་ནང་ནས་དགེ་རྒན་ཅིག་ཁོ་སྤྱི་འཐུས་ལངས་ཀྱི་ཡིན། ཁྱབ་བསྒྲགས་བྱས་ཆ་ཚང་བྱས་ནས། དེ་ནས་མཐའ་མ་དེ་ལ་ཁོ་རང་མི་འདོད་བཞིན་དུ་འཐེན་དགོས་ཐུག་རེད། ད་ག་ནང་བཞིན་གྱི་ང་ཚོ་སམ་བྷོ་ཊ་གི་ཁྱབ་ཁོངས་ཀྱི་བེ་ལ་ཀོ་པ་གི་སློབ་ཁྲིད་དགེ་རྒན་ཅིག་སྲིད་སྐྱོང་ལ་ལངས་རེད། ཁོ་རང་ཡར་མར་ཅིག་བྱས་ནས་མཐའ་མ་ནས་དབུས་ཀྱི་སམ་བྷོ་ཊ་སྤྱི་ཁྱབ་ལས་ཁུངས་ཀྱི་རང་བཞིན་གྱིས་ཕུད་པ་ཡིན་ལབ་ནས་གང་ལྟར་རྡོག་རྡོག་ཁོ་རང་ལ་ཕུད་ཤག་ད་རྡོག་རྡོག་ད་ག་ནང་བཞིན་གྱི་མ་སུ་རི་བོད་ཁྱིམ་ཁྱབ་ཁོངས་ནས་འཛིན་སྐྱོང་གི་ལས་བྱེད་ཅིག་སྤྱི་འཐུས་ལ་ལངས་རེད། དེ་ལ་མཐའ་མ་འགྲེལ་བཤད་འདྲ་མི་འདྲ་བརྒྱབ་ནས་གང་ལྟར་མ་སུ་རི་སྤྱི་ཁྱབ་ཡིག་ཚང་གི་ཡི་གེ་དེ་ལ་བལྟས་ན། སྤྱི་འཐུས་ལྷན་ཚོགས་དེ་ཡང་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཞིག་ཡིན་པ་ལྟ་བུ་ཞིག་གི་འགྲེལ་བཤད་བརྒྱབ་ནས་མཐའ་མ་དེ་ལ་གང་ལྟར་རང་བཞིན་གྱིས་ཕྱིར་འཐེན་བྱེད་བཅུག་སོང་། དེ་འདྲའི་དེ་དུས་ཚོད་རྒྱུ་མཚན་ཚང་མ་ལ་བལྟས་ཡོང་ན་འདི་ཕལ་ཆེར་ཤེས་རིག་ལས་ཁུངས་བཀོད་ཁྱབ་ཅིག་དང་འབྲེལ་བ་མེད་འགྲོ་བསམ་སོང་། དེ་ཡོད་མེད་ཀྱི་ངས་རྒྱུ་མཚན་གསལ་བོ་གང་ཤེས་ཀྱི་མེད། ཡིན་ན་ཡང་དེ་དང་གཅིག་མཚུངས་ཡིན་པ་གང་ཞིག་ལ་དྲང་བདེན་མ་བྱུང་བའི་གནས་ཚུལ་ཁ་ཤས་ཅིག་གི་ལྟ་ཚུལ་བཤད་ཡ་ཡོད། དཔེ་མཚོན་ག་རེ་བྱས་ནས་ལབ་ན། ད་ཅི་སྲིད་སྐྱོང་ལ་ལངས་ས་གི་སྤྱི་འཐུས་དགེ་རྒན་ཡིན་ས་གི་སློབ་གྲྭ་དེའི་ནང་ནས་སློབ་སྤྱི་དེ་སྤྱི་འཐུས་ལ་ལངས་རེད། ལངས་པ་ཙམ་དུ་མ་ཟད་པར་ད་ལྟ་དངོས་གཞི་འོས་གཞི་ནང་ལ་ཡོད་རེད། བྱས་ཙང་དེ་ག་རེ་བྱས་ནས་ཁོ་གཉིས་གཅིག་པ་མ་ཆགས་རེད། གལ་སྲིད་ལས་དོན་གྱི་ཐོག་ནས་འཐུས་ཤོར་འགྲོ་གི་ཡོད་ན་སློབ་སྤྱི་གི་འཐུས་ཤོར་མི་འགྲོ་ཡ་དགེ་རྒན་གྱི་འཐུས་ཤོར་འགྲོ་ས་ག་རེ་ཡོད་རེད་ཟེར། འདི་དྲང་པོ་མ་རེད་ཟེར། འདི་དྲང་བདེན་རྩ་བ་ཉིད་ནས་མ་རེད། འདི་ཚོའི་གྲས་དེ་ང་ཚོའི་སྤྱི་ཚོགས་ནང་འདི་འདྲའི་འདི་འདྲའི་བྱས་ནས་འགྲོ་ཡོང་བའི་སྐབས་ལ་ང་ཚོའི་དམངས་གཙོ་དེ་ཡང་དག་པར་འགྲོ་མི་ཐུབ་པའི་གི་གནད་འགག་ཆེན་པོ་ཆགས་ཀྱི་རེད། བྱས་ཙང་དེ་འདྲའི་འདི་དེ་གཅིག་ཡིན། གཉིས་པ་དེ་ལ་བོད་ཁྱིམ་ལ་མཚོན་ན་རྡ་ས་བོད་ཁྱིམ་ལ་མཚོན་ན་སྤྱིར་བཏང་རྩ་བའི་ཁོ་རང་ཚོ་གི་སྒྲིག་གཞི་ཞིག་འདུག་ཡིན་ན་སྒྲིག་གཞི་དེ་ཚོ་གི་གནས་སྟངས་ཐོག་ནས་བྱས་ན་དྲང་བདེན་མ་ཡིན་པའི་གནས་ཚུལ་ངས་དེ་འདྲ་མང་པོ་མཐོང་སོང་། གང་ལྟར་གཞི་རྩ་གཞི་རིམ་གྱི་དགེ་རྒན་ལངས་མི་ཆོག་ལབ་སྔོན་མ་རང་ཉིད་ཡོད་རེད། ད་ལྟ་འདི་ཚོའི་ནང་ལ་ང་ཚོ་ཡོད་རེད། ད་ལྟ་འདིའི་ནང་ལ་སྔོན་མ་བོད་ཁྱིམ་དགེ་རྒན་ཡིན། ད་ཡིན་ན་ཡང་སྒྲིག་གཞི་ཞིག་བཟོས་ནས་ལངས་མི་ཆོག་བཟོས་རེད། དེ་ད་ཆོག་གི་ཡོད་པའི་དབང་དུ་དང་སྒྲིག་གཞི་ཁོ་རང་གི་སྤྱིར་བཏང་རྩ་བའི་སྤྱི་འཐུས་ལངས་ཆོག་མི་ཆོག་ཟེར་དེ་སྡེ་ཚན་བྱེ་བྲག་པ་ཞིག་ཐག་གཅོད་ཡ་ད་མ་རེད། དེ་ཡིན་ན་བཟོས་རེད། ཡིན་ན་ཡང་མཐོ་རིམ་གྱི་དགེ་རྒན་དེ་ཚོ་ལངས་ཆོག་གི་རེད། དེ་འདྲ་བྱེད་ཡོང་སྐབས་ལ། སློབ་ཕྲུག་གི་ལ་སློབ་ཁྲིད་བྱེད་ཡག་གི་དུས་ཚོད་འཐུས་ཤོར་འགྲོ་ན་གཞི་རིམ་དང་མཐོ་རིམ་ལ་ཁྱད་པར་ག་རེ་ཡོད་རེད། གཅིག་གཉིས་པ་དེ་ལ་དེའི་གི་བསམ་བློ་གི་ཐོག་ནས་གཅིག་ཤུགས་རྐྱེན་གི་ཐོག་ནས་བསམ་བློ་བཏང་གི་ཡོད་ཡིན་ན། ག་རེ་ཁྱད་པར་ཡོད་རེད། གང་ལྟར་དེ་གི་དཔེ་བཞག་ན་མཐོ་རིམ་སློབ་གྲྭའི་དགེ་རྒན་ཆབ་སྲིད་པ་བྱེད་མི་ཆོག་པ་དང་གཞི་རིམ་སློབ་གྲྭ་གི་བྱེད་ཆོག་གི་ཡོད་པ་དང་གཞི་རིམ་སློབ་གྲྭ་གི་དེ་མི་ཆོག་པ་དེ་འདྲ་ཡི་རྒྱུ་མཚན་ག་འདྲ་ཡོད་རེད། འདི་འདྲའི་འདི་འདྲའི་བྱས་ནས་འགྲོ་ཡོང་བའི་སྐབས་ལ། ཁ་ཤས་ལ་སྤྱན་གྱིས་གཟིགས། ཁ་ཤས་ལ་མིག་གིས་བལྟས། དེ་འདྲའི་གི་གནས་སྟངས་དེ་ཡོང་བསྡད་འདུག་ད། དེ་དྲང་པོ་མ་རེད། མ་སུ་རི་བོད་ཁྱིམ་ལ་བླང་དོར་སྒྲིག་གཞི་གཅིག་ཡོད་རེད། སམ་བྷོ་ཊ་སློབ་གྲྭ་ལ་བླང་དོར་སྒྲིག་གཞི་གཅིག་ཡོད་རེད། རྡ་ས་བོད་ཁྱིམ་ལ་བླང་དོར་སྒྲིག་གཞི་གཅིག་ཡོད་རེད། བླང་དོར་སྒྲིག་གཞི་དེ་ཚོ་ཁོ་རང་ཚོ་སློབ་ཁག་གིས་བཟོས་གནང་གི་རེད། འདི་འགན་འཛིན་ལྷན་ཚོགས་སྐབས་ལ་ང་ཚོ་ལྟ་གི་རེད། རྒྱབ་སྐྱོར་བྱེད་དགོས་ན་དེ་འདྲ་བྱེད་དགོས། དེ་བླང་དོར་སྒྲིག་གཞི་དེ་སྒྲིག་གཞི་རེད། ད་ཉེ་ཆར་འོས་བསྡུ་སྐབས་ལ་མ་སུ་རི་བོད་ཁྱིམ་ནས་གཅིག་གིས་ལངས་གནང་བ་རེད། ད་འགྲེལ་བཤད་རིང་པོ་རྒྱབ་དུས་བཀའ་བཀྱོན་མ་གནང་རོགས་བྱེད། མ་རྒྱབ་ཀ་མེད་རེད། མ་སུ་རི་བོད་ཁྱིམ་གྱི་ལས་བྱེད་ཅིག་གིས་ཨ་ནི་ལངས་ནས་ང་སྤྱི་ཚོགས་ཞབས་ཕྱི་ཞུ་ཡ་ཡིན། སྤྱི་འཐུས་ལངས་ཀྱི་ཡིན། ད་ལྟ་གནང་བསྡད་པ་དེ་སྤྱི་ཚོགས་ཞབས་ཕྱི་མ་རེད་པས། ལོ་འཁོར་མ། ད་བླང་དོར་སྒྲིག་གཞི་ནང་ལ་མ་སུ་རི་བོད་ཁྱིམ་གྱི་འགན་འཛིན་གྱིས་གཟིགས་ཏེ་བླང་དོར་སྒྲིག་གཞི་ནང་ལ་ཚོགས་པ་འདིའི་ནང་ལ་ཕྱག་ལས་གནང་མཁན་དེ་ཨ་ནི་གཞན་པ་ལ་གནང་ཆོག་མེད་པ་དེ་གསལ་པོ་ཞེ་དྲག་ཡོད། བླང་དོར་སྒྲིག་གཞི་བཟོས་ནས་བླང་དོར་སྒྲིག་གཞི་ལག་ལེན་མ་བསྟར་ན། བླང་དོར་སྒྲིག་གཞི་བཟོས་ནས་དགོས་པ་ག་རེ་བྱུང་། ད་ང་ཚོ་ཕ་གི་གི་འགན་འཛིན་བཀའ་གནང་འདུག་ཨ། དེ་འདྲས་མ་རེད་ཤག་བླང་དོར་སྒྲིག་གཞི་ནང་དེ་འདྲས་དེ་འདྲས་འདུག་དགེ་རྒན་གསར་པ་ཡང་མ་ལས་བྱེད་གསར་པ་ཡང་མ་རེད། རྙིང་པ་རྙིང་རྐྱང་བྱས། མ་རེད། ཁོང་ག་རེ་གསུངས་ཤག་ ད་སྔོན་མ་སྔོན་མ་དེ་འདྲའི་བྱུང་ཡོད་རེད། སྔོན་མ་བྱུང་ཡོད་རེད། ད་ལྟ་ག་ཅི་ཡོང་མ་རེད། སྒྲིག་གཞི་ནང་ལ་སྔོན་མ་བྱུང་རྒྱུ་དེ་ཁྲིམས་འགལ་ཆགས་པ་དེ་ང་ཚོ་མཐོང་གི་ཡོད་རེད། ད་སྔོན་མ་ནོར་འཁྲུལ་བཏང་ཚར་བ་རེད། ད་སྔོན་མ་བཏང་ཚར་བ་རེད། ད་མུ་མཐུད་རྗེས་སུ་ང་ཚོ་ཤེས་རིག་ལས་ཁུངས་ཀྱི་ལྟ་གྲུབ་འདི་མ་རེད། སྔོན་མ་ནོར་འཁྲུལ་ཕྱིན་ཡོད་ན། ད་ནས་བཟུང་བའི་ནོར་འཁྲུལ་དེ་མཚམས་འཇོག་བྱེད་ཡ། ཏག་ཏག་བཟོ་ཡ། དེ་རེད་མ་གཏོགས་ང་ཚོ་ལས་བྱེད་སུ་འདྲ་བྱེད་ན་ཁོ་རང་ལ་སྤྱི་འཐུས་ལངས་མཁན་ནས་ཕེབས། ཡིན་ན་སྒྲིག་གཞི་བཟོ་དགོངས་པ་ཞུ། ཕེབས། གདམ་ག་སྤྲད་པ་རེད་མ་གཏོགས། དབང་ཤེད་བྱས་ནས་སྤྱི་འཐུས་ལངས་ཆོག་མེད། དངོས་གནས་དྲང་གནས་ཁོ་རང་ལ་ཡོད་མ་རེད། གཉིས་པ་དེ་སམ་བྷོ་ཊ། སམ་བྷོ་ཊ་སྒྲིག་གཞི་ཡང་འདི་འདྲའི་རང་ཡོད་རེད། སམ་བྷོ་ཊ་སྒྲིག་གཞི་ནང་ལ་ད་ལྟ་ངས་འགྲེལ་བཤད་བསྐྱར་ཟློས་བྱས་མོ་འདི་འདྲའི་རང་ཡོད་རེད། དེ་འདྲ་སོང་ཙང་མ་གི་སྦེལ་ཀོབ་གི་སློབ་གྲྭ་དབུས་མ་གི་སློབ་སྤྱི་དང་ཨ་ནི་སྲིད་སྐྱོང་ལགས་གཉིས་གཉིས་ཆར་བཏང་། གཉིས་ཆར་བཏང་། གནས་སྟངས་འདི་ཡིན་ན་ཨ་ནི་ཡང་མིན་ན་ཁྱེད་ཚོ་ལངས་ཀྱི་མེད་གསུང་གི་རེད། ཡང་མིན་ན་ལངས་ཀྱི་ཡིན་ན་ཨ་ནི་མར་འཐེན་དགོས་ཀྱི་རེད། ངས་100%་དྲང་པོ་དྲང་བཞག་མ་གཏོགས་དངོས་གནས་ཞུ་མེད། ཡི་གེ་འདི་སམ་བྷོ་ཊ་འགན་འཛིན་གྱིས་བཏང་པའི་སྐབས་ལ། ད་ངས་གཏམ་དཔེ་ཅིག་དྲངས་ཤེས་ན་འགྲིག་གི་ཡོད་ན་མེད་ན་གང་ཤེས། བ་མོ་བ་ལ་བཏང་ཟེར་ཡ་མེད་བཏང་ཟེར། བོད་སློབ་འཛིན་ཚོགས་ཀྱི་ཌའི་རེག་ཊར་གྱི་བཀའ་བཏང་ད་བཏགས་ཚར། ཡ་མེད་བཏང་བ་རེད། ཡ་མེད་བཏང་བའི་སྐབས་ལ་སྲིད་སྐྱོང་ལངས་མཁན་འདི་གས་སྤྱི་ཟླ་12་ནང་ལ་ཁོ་རང་ད་ཆོས་འགན་རེད་པ། བསྐྱར་བསྐོས་བྱས་ཡོད་མ་རེད། སམ་བྷོ་ཊ་གི་བླང་དོར་སྒྲིག་གཞི་བཟུང་ཐོབ་ཐང་ཆ་ཚང་ཡོད། ད་ནང་བཞིན་སློབ་སྤྱི། སློབ་གྲྭ་འདི་རང་གི་སློབ་སྤྱི་དེ་སྔོན་ལ་ཡར་ལེན་དགུ་ལེན་མེད་པའི་བཟོ་འདྲ་བྱུང་ནས་རྗེས་ལ་ཁོ་རང་དགོངས་པ་རྩ་དགོངས་ཞུས་རེད། རྩ་དགོངས་ཞུས་རེད། ཁོ་རང་ཡི་གེ་བཏང་ཡོད་རེད། གཅིག་པ་གཅིག་རྐྱང་། ཁོ་རང་རྩ་དགོངས་ཞུས་རེད། རྡ་སྟེང་བོད་ཁྱིམ་གྱི་སྒྲིག་གཞི་དེ། རྡ་སྟེང་བོད་ཁྱིམ་གྱི་བླང་དོར་སྒྲིག་གཞི་དེ་མཐོ་སློབ་དེ་འདི་བླང་དོར་སྒྲིག་གཞི་ནང་ལ་མི་འདུག་གཞི་རིམ་མ་གཏོགས། གཞི་རིམ་མ་གཏོགས་མེད་ཙང་གཞི་རིམ་གཞིར་བཟུང་རྒན་ལགས་དེ་སྤྱི་འཐུས་ལངས་ཀྱི་མེད་ཕྱིར་བསྡུ་གནང་བ་རེད། དེ་ཙང་ང་ཚོའི་སུ་གཅིག་ལ་ཁྱད་པར་ནམ་ཡང་བཏང་ན་འགྲིག་ཁོ་རང་མ་རེད། ག་འདྲས་འགྲིག་རེད། བཏང་ཡོད་མ་རེད། ཡིན་ན་ཡང་། སྡོམ་བྱང་སོ་སོ་གི་བཟོ་ལྟ་དེ་བཟོས་ནས་སྐུ་ངོ་སྤྱི་འཐུས་ཐུགས་ཁར་འཁྱེར་ཡོད་མ་རེད། བཟོ་ལྟ་དེ་བཟོས་ནས་སྤྲད་ཤེས་པ་ད་ཡིན་གྱི་རེད་བསམ་དྲན་གྱི་རེད་པ། ཡིན་ན་དངོས་གནས་དྲང་གནས་སྐུ་ངོ་སྤྱི་འཐུས་ཞུ་ཡ་དྲང་པོ་དྲང་བཞག་གཉིས་ཆ་གནས་སྟངས་དེ་ཆགས་ཚར་བ་རེད་ཞུ་ཡ་ཡིན། ཐུགས་རྗེ་གནང་།